ངའི་ཕོན་འདུག་ཤར་ད་རོ་ཊེཊ་འདི་སེ་ཊིང་ནོར་སོང་། ཨེ་ནི་ཝེ། རྣམ་པ་ཚོ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་མིང་ཚང་མ་ལ་ཐུ་ཡ་དེ་འདྲ་རེད་མི་འདུག་ད་རྣམ་པ་ཚོ་ང་ཚོ་འདས་པའི་བརྒྱུད་རིམ་ནང་ལ་ད་ལྟ་ང་རོབ་ཅིག་འདི་ཞུ་ཡ་ཡིན། ང་རང་ཚོ་མི་མང་རྣམ་པ་ཚོ་ད་ད་ལྟ་བར་དུ་ང་ཚོ་གི་མི་མང་དཀྱུས་མ་ལ་ང་ཚོ་ད་ཐད་གཏོང་ནང་འགྲོ་བསྡད་མཁན་འདི་ག་ལ་ག་ཙམ་ཅིག་ད་སོ་སོ་གི་བསམ་ཚུལ་ཡར་མར་སྤུངས་བྱས་ཐད་གཏོང་ནང་མི་མང་པོ་ཅིག་སོ་སོ་དོན་བྱས་ཁ་བརྡུང་རང་ནང་གི་དོན་བྱས་བྱེད་བྱས་ད་ང་རང་གི་སེམས་ཀྱི་ནང་ལ་ག་རེ་ཡོད་ཟེར་ལབ་པ་ཡིན་ན་སྤོབས་པ་ཅིག་ག་རེ་ཡོད་ལབ་ན། མི་མང་མང་པོ་ཅིག་གིས་དམངས་གཙོ་གི་གོ་རྟོགས་ཏོག་ཙམ་ཅིག་རག་ཨོ་ད་ང་ཚོ་བོད་གཞུང་འདི་དེ་འདྲས་ཅིག་རེད་འདུག་ད་ལབ་ཡ་ཅིག་ཆགས་ཡ་ཅིག་ག་ལ་གང་འཚམ་ཅིག་མགོ་ཚོས་ཡ་ཅིག་ཨ་ནི་ད་མ་འོངས་པ་ལ་འོས་ཤོག་བླུག་དུས་སྲིད་སྐྱོང་ག་འདྲས་སེ་བླུག་དགོས་ཡོད་མེད་འདི་ཚོ་གི་གོ་བ་ཅིག་ད་ངས་ཀྱི་འདས་པའི་བརྒྱུད་རིམ་ནང་ལ་ང་རང་གིས་འདི་ནང་ལ་དཔྱད་ཞིབ་བྱས་ནས། མི་མང་མང་པོ་ཅིག་ག་རེ་ཧ་གོ་གི་འདུག་ལབ་ན་ད། འོས་ཤོག་དེ་གལ་ཆེན་པོ་ཡིན་པ། མི་མ་ནོར་བ་བླུག་ཡས་དེ། སྔོན་མ་ང་ཚོ་ཁ་ནང་ན་བཤད་ན་གི་དམངས་གཙོ་གི་གོ་བ་དེ་མེད་དུས་སྒང་ལ། ཨ་ནི་དཀའ་ངལ་ཞིག་འཕྲད་བསྡད་རྒྱུ་ཅིག་ད་ལྟ་ངས་ཀྱི་ད་མང་པོ་ཅིག་ངས་ཀྱི་མི་མང་པོ་ཅིག་གོ་རྟོགས་སྤེལ་འདི་སྒང་ལ། དངོས་གནས་ཁོ་རང་ཕན་ཐོགས་ཆེན་པོ་ཅིག་ཆགས་ནས་ང་རང་ལ་སྤོབས་པ་ཞུ་ཡི་ཡོད། མེ་སེ་ཇི་ད་ཁ་སང་ཉི་མ་གཉིས་གསུམ་བར་དུ་རང་དཔེ་བི་ཟི་ཆགས་འདུག་སྒང་ལ་མེ་སེ་ཇི་ཚང་མ་ཀློག་ཐུབ་མ་ཚང་མ་རྣམ་པ་ཚོ་ཚང་མ་ལ་དགོངས་དག་ཟེར་བ། ང་ག་ལེ་ག་ལེ་ཁྱེད་རང་ཚོ་གི་མེ་སེ་ཇི་ཚང་མ་སྔོག་གི་ཡིན། ཀློག་ཐུབ་མ་སོང་ཞུ་ཡ་ཡིན་རོ། ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཡིན་ནའི་ངས་ཏན་ཏན་ཀློག་གི་ཡིན་ཞུ་ཡ་ཡིན། འདི་གཅིག་བྱས། ད་གཉིས་པ་འདི་ང་ཚོའི་གི་ད་ད་ལྟ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་གྲོས་ཚོགས་འདི་ཚུགས་ཐུབ་པ་འདི་སྐལ་བ་བཟང་པོ་ཞེ་པོ་ཅིག་ཆགས་སོང་བ། ད་ང་ཚོའི་གི་གྲོས་ཚོགས་ཀྱི་ནང་ལ་ད་རིང་ད་ཉི་མ་གཉིས་པ་འདི་ཆགས་ཀྱི་ཡོད་རེད། ཉི་མ་གཉིས་མ་གཏོགས་མི་འདུག་བ། ད་རིང་འདི་ལ་དངོས་གནས་བྱས་ན་ཉི་མ་ཁ་ཤས་བཞག་ཡོད་ན་ག་འདྲ་ཡག་པོ་ཡོད་རེད་མི་འདུག་བ། ཡིན་ན་ཉི་མ་གཅིག་བལྟས་ཡིན། ད་ལྟ་ང་ཡང་རྒྱུ་ད་ད་རེས་མཚན་མཚན་སྒུག་བསྡད་ཡ་ཡིན། ཨ་ནི་ཉལ་ཡ་མེད། ལྟ་ཡ་ཡིན། ད་ང་ཚོ་སྤྱི་ཚོགས་འདི་འདས་པའི་ལོ་རྒྱུས་ནང་ག་འདྲས་ཅིག་གནས་སྟངས་ཆགས་འདུག་ལབ་ན་ད་ལྟ། ང་ག་དུས་ཡིན་ན་ང་རྣམ་པ་ཚོ་ད་ངེད་ཀྱི་ལབ་ཡ་འདི་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་བ་ཡིན་ན་ངེད་ཀྱི་དངོས་གནས་གཞུང་ལ་ངས་ཉེས་པ་བསགས་ཡོད་བསམ་གི་མི་འདུག་ངེད་ཀྱི་ཕན་ཡོད་བསམ་གི་འདུག་གང་ཡིན་ཟེར་ན། ངེད་ཀྱི་ཟུར་པ་སྤྱི་ཟུར་བཀའ་ཟུར་ཁ་ཤས་ཅིག་གིས་ད་ལྟ་བར་དུ་ཨ་ནི་དབང་ཆ་སྒེར་འཛིན་བྱེད་བསྡད་མཁན་ད་ལྟ་བར་དུ་སྤྱི་ཚོགས་འདི་ཡར་རྒྱས་མ་འགྲོ་བ་གཅིག་བྱས། ང་རང་ཚོ་གི་གནས་སྟངས་འདི་རང་འཇགས་ལྷག་བསྡད་དེ་རྒྱུ་མཚན་འདི་ག་བ་ལ་ཐུག་འདུག་ལབ་པ་ཡིན་ན་ད་རྣམ་པ་ཚོ་མཁྱེན་གྱི་རེད་བ། ད་འདས་པའི་བརྒྱུད་རིམ་ལ་ལྟ་ད། ད་ད་ལྟ་ང་རང་ཚོ་གི་འཛིན་སྐྱོང་གི་འགྲོ་སྟངས་ལྟ་ད། ད་མཁྱེན་གྱི་རེད་བ། ད་ག་ལ་ག་ཙམ་ཅིག་ང་ཚོ་སྤྱི་ཚོགས་འདི་ག་བ་སླེབས་འདུག་ད་མི་རབས་གཞོན་པ་འདི་མ་སླེབས་པ་ཡིན་ན། ང་ཚོ་ག་རེ་ཆགས་ས་རེད་ད། ད་རྒན་པ་གིས་ག་རེ་བྱས་རེད་ད། ད་ད་རིང་གྲོས་ཚོགས་ཀྱི་ར་བ་ན་གཟིགས་དང་། ད་རིང་གི་ཕ་གི་བགྲོ་གླེང་གི་ནང་ལ་བརྒྱུད་རིམ་འདིའི་ནང་ལ་གཟིགས་དང་། ད་ཆ་ཚང་ད་རིང་གི་དྲི་བ་ཚང་མ་ག་རེ་རེད། བཅའ་ཁྲིམས་དོན་ཚན་39་འདིའི་སྒང་ལ་དྲི་བ་བཏང་ཡོང་དུས་སྒང་ལ། ད་རྒྱབ་ལོགས་ལ་འདྲ་མི་འདྲ་བཤད་ནས་དཀྲུག་ཡར་མར་དཀྲུག་འདྲ་མི་འདྲ་བྱེད་བསྡད་མཁན་དེ་ཚོ་པུ་ལིས་ལ་བྱེད་མ་བཅུག་པའི་བྱེད་ཡ་དང་ཚོགས་འདུ་ཚོགས་མ་བཅུག་མཁན་སོ་སོ་བདེན་པ་ཡིན་ལབ་མཁན་དེ་ཚོ་ད་དེ་རིང་ཁ་གྲག་ཡ་མི་འདུག་གྲོས་ཚོགས་ར་བ་ནང་ཁ་གྲག་ས་ལ་གྲག་ཡ་མི་འདུག་ག་རེ་བྱེད་ནི་རེད་ད་དེ། ད་རྣམ་པ་ཚོ་གསུངས་དང་། དུས་རྒྱུན་དྲ་རྒྱ་ནང་ཁ་རྒྱག་པ་མ་བིན་རྐྱང་རྐྱང་བཤད་བསྡད་ནས་འགྲོ་བསྡད་མཁན་ད་ལྟ་བར་དུ་སྐྱག་ལང་ཤོར་ནས། པད། མི་མང་ཉམ་ཆུང་པུ་ར་མགོ་སྐོར་རྐྱང་རྐྱང་བཏང་ནས་ཐིམ་ནས་རོ། གྱོང་འདི་སུ་ལ་རག་གོ་ར། མི་མང་སྐྱོ་བ་ལ་རག་གོ་ར། ད་ཁྲིམས་ན་ཁྲིམས་ཀྱི་འགྲོ་སྟངས་ལྟ་དང་། ང་ཚོའི་སྤྱི་ཚོགས་ད་ལྟ་བར་དུ་རྣམ་པ་ཚོ་གཟིགས་དང་། ཁྲིམས་ན་མི་སྐྱོ་བ་ལ་རོགས་པ་བྱེད་ད་ལྟ་བར་དུ་ཐུབ་ཡོད་མ་རེད། མི་རིགས་གྲུང་ང་དང་ཅིག་མགོ་བདེ་བདེ་གི་རིགས་འདི་ཚོ་ཁྲིམས་ཁང་ནང་ལ་ཐུག་ས་ལ་སླེབས་ཡོང་དུས་སྒང་ལ་ཁོང་ཚོ་རྐྱང་རྐྱང་ཐོབ་ཡོད་རེད། ང་ཚོའི་གི་ཁྲིམས་ཁང་འདི་ག་རེ་རེད་ད། རྩེད་མོ་རྩེ་ཡ་རེད་ད། སུ་གི་ཡིད་ཆེས་བྱེད་ཀྱི་རེད་ད། ཡིད་ཆེས་བྱེད་ས་ལྷག་འདུག་བས། ད་ལྟ་བར་དུ་ཁྲིམས་ཁང་གི་ཡ་འདི་ཅིག་དྲང་པོ་བྱེད་བྱེད་ནས་ ཁྲིམས་ཐག་གཅོད་ལ་སྟོན་ཡ་ཡོད་ད་ལྟ་བར་དུ་ང་ཚོ་བོད་གཞུང་ནང་ལ་ཚང་མ་མི་ལྐོག་ཟ་རེད་ས་གི་ཀ་ཡིན་རྒྱུ་ཚང་མ་ཐོབ་སྐྱོ་རྐྱང་རྐྱང་ཡོད་རེད་མ་གཏོགས་ཅིག་ང་ཚོ་མི་སྐྱོ་བོ་ལ་ཕན་ཐོགས་བྱ་རྒྱུ་དང་ཁྱོན་ནས་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་སྐྱོ་བོ་རིགས་ཅིག་ཡོད་རེད། དངོས་གནས་ཁོ་རང་དཀའ་ངལ་རབ་དང་རིམ་པ་འཕྲད་རྒྱུ། ད་དཔེར་ན་ཆ་བཞག་པ་ཡིན་ན། ང་རང་ཚོ་གི་ད་འདི་ནང་ག་ལོག་ད་child porno ག་ཚ་rape case ད་འདི་འདྲས་ཀྱི་ཁྲིམས་འགལ་གྱི་ལས་ཀ་རབ་དང་རིམ་པ་ཁ་ཤས་ཅིག་ཡོད་རེད། ད་ལབ་མ་དགོས་པ་བྱེད་རོགས། སྤྱི་བཏང་གི་འདི་གའི་རིགས་ལ་ང་ཚོའི་ཁྲིམས་ཀྱི་ང་ཚོ་ལ་པུ་ལིས་ཡོད་མ་རེད། ཡིན་ནའི་འདི་ཚོ་གི་ཁྲིམས་ཅིག་གཅོད་ཡ་ལ་ང་ཚོས་ཀྱི་ཁྲིམས་ཁང་ནས་སུའུ་མོ་ཊོ་ལབ་ཡ་དེ་བེད་སྤྱོད་བཏང་ཡ་གི་ཐོབ་ཐང་ཅིག་བཟོས་འདུག་ད་འདི་ཐོབ་ཐང་འདི་ག་བ་ལ་བཏང་རེད། བེད་སྤྱོད་བཏང་ས་ལ་བཏང་ཡོད་མ་རེད། འདས་པའི་ལོ་རྒྱུས་ནང་ཡོད་ཨ། child rape case དང་ཡོད་ཨ། ད་ལྟ་འགྲོ་འདི་བར་སྤྱི་ཚོགས་ནང་ལ་རོ། ད་ག་བ་ལས་ས། ང་ཚོ་གཞུང་འདི་དངོས་གནས་མི་རབས་རྒན་པ་གི་ནང་ལོགས་ལ་སྤྱི་ཟུར་བཀའ་ཟུར་མིང་དང་སྒེར་བདག་བྱེད་བསྡད་མཁན་འདི་གས་ད་ལྟ་ཡི་བསྡད་བསྡད་པ་ཡིན་ན་སྤྱི་ཚོགས་འདི་རུལ་ཡ་མ་གཏོགས་ད་མི་འདུག་ཨ། ད་སྤྱི་འཐུས་21འདི་ཁ་གྲག་ཡ་མི་འདུག་ཨ། འདི་ནང་ལ་ད་ཁ་གྲག་དགོས་ར། ད་ཁྱེད་ཚོ་བདེན་པ་ཡིན་ན་ག་རེ་བྱས་ནས་བཤད་ཐུབ་ཀྱི་ཡོད་མ་རེད་ད། ང་སྤྱི་འཐུས་ད་ལྟ་འཇུ་ཆེན་དཀོན་མཆོག་ལགས་བྱས། གོ་བོ་བློ་བཟང་ཕན་བདེ་ལགས་བྱས། དགེ་བཤེས་ལགས། ད་ལྟ་དགེ་བཤེས་ལགས་ཁ་ཤས་ཤིག་འདུག་ད་མིང་ཆ་ཚང་ཞིག་ལབ་ཀྱི་མེད་རོ། ཚང་མ་ལབ་ན་ཆེ་རེད་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། འདི་ཚོ་བསམ་ཐུབ་མཁན་ཕོད་ཐུབ་མཁན་བཤད་ཐུབ་མཁན་ཅིག་ང་ཚོ་སྤྱི་པ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། ང་ཚོ་གཞུང་འདི་ཡག་པོ་ཆགས་ཡ་ལ་འདི་འདྲས་ཅིག་དགོས་ཀྱི་ཡོད་རེད། མི་དེ་འདྲས་དགོས་ཀྱི་ཡོད་རེད། ད་སྤྱི་ཚོགས་ནང་ལ་གཞུང་གི་ཞབས་ཕྱི་ལབ་ན་འདི་ཚོ་རེད། ད་ཞབས་ཕྱི་ཞུ་མཁན། དྲང་བདེན་ལ་ལབ་ཐུབ་མཁན། ད་ཁ་གྲག་ཡ་འདོད་ད་གཞན་པ་དེ་ཚོ། རྒྱབ་ལོགས་ལ་ཡག་ཐག་ཆོད་དཀྲུག་ཨ་ནི་དེ་གྲོས་ཚོགས་ར་བ་ལ་ལོ་རྟག་པར་ཞིག་ཚོགས་འདུ་གཉིས་ཚོགས་ཡ་དེ་ནི་གཉིད་ཁུག་དེ་རེད། སྣ་བུག་བྲུས་གཉིད་ཁུག་དེ་རེད། ད་ད་ལྟ་འདི་ནས་རྡོ་ཁ་ཤས་གཉིད་ཁུག་ཁུག་ཁུག་འགྲོ་ཁུག་འགྲོ་བྱེད་དེ་ཡིན། ཁ་གྲག་ཡ་མི་འདུག་བ་ད། ད་གར་ཕྱིར་ད། ད་ང་ཚོའི་གི་སྤྱི་ཚོགས་འདི་འདི་འདྲའི་སྒང་ལ་འགྲོ་གི་ཡོད་པ་འདི་མཐོང་གི་ཡོད་རེད་ད། ད་ད་ལྟའི། འོ་ཡ། གཡག་ཞ་ར་རྩྭ་ཟ་ས་འདྲ་བོ་འགྲོ་བསྡད་པ་ཡིན་ན། འོ་ཡ། སྤྱི་ཚོགས་འདི་ག་བ་སླེབས་ཡོད་རེད་ད། ད་བཀའ་བློན་བསྐོ་སྟངས་ལྟ་ད་ད། དར་ནག་ཚོགས་པས་རྒྱ་རི་སྒྲོལ་མ་ལ་ག་ཚད་བཤད་ཡོད་ད། དུས་རྒྱུན་ཐད་གཏོང་དོན་རྟག་པར་ཞིག་ངུ་བསྡད་མཁན་དེ་ཚོ་ག་རེ་ག་རེ་བཤད་སོང་། ད་དེ་སྤེན་པ་ཚེ་རིང་ལ། སྐུ་ངོ་སྤེན་པ་ཚེ་རིང་ལ་དྲི་བ་ཡིན་ད་དེ། ད་ག་རེ་རེད་ད་དེ། དྲི་བ་དེ་ལན་ཡོད་པས་སྐུ་ངོ་སྤེན་པ་ཚེ་རིང་ལ། ལན་ཡོད་ན་གནང་རོགས་གནང་ཞུ་ཡ་ཡིན་རོ། མགོ་གཉིས་མ་དེ་ཚོ་ད་ག་བ་ལས་སུ་ད། བཀའ་བློན་ནང་མིང་འདོན་ཡོང་གི་འདུག་རག་མ་སོང་། ད་དངོས་གནས་བྱས་ན་ད་དེ་ཚོ་རག་དགོས་ཡ་རོ། དེ་ག་མགོ་གཉིས་མ་འཁྲབ་ནས་ད་ལྟ་བར་དུ། པའི་སྤྱི་ཚོགས་དཀྲུག་མཁན་ཚང་མ་འདི་ཚོར་ད་ཟུར་པ་ཁ་ཤས་ཅིག་བྱས། སྤྱི་ཟུར་བཀའ་ཟུར་ཁ་ཤས་ཅིག་རྒྱབ་ལ། ཚོགས་པ་དེ་འདྲ་ན་འཛུལ་བྱས་ད་ལྟ་བར་དུ་ཇུས་བཏོན་ནས་རྙོག་དྲ་ཚང་མ་དེ་ནས་སླེབས་རྒྱུ་རེད། གཞན་པ་ང་ཚོ་ཆོལ་ཁ་ཆོས་ལུགས་རྙོག་དྲ་ཡོད་མ་རེད། འདི་ཚོ་རྒན་པ་རིགས་ཁ་ཤས་ཅིག་གིས། ཚང་མ་མ་རེད། ཁ་ཤས་ཅིག་གིས་ད་ལྟ་བར་ད་མི་མང་ཚང་མས་ཀྱིས་ཧ་གོ་གི་ཡོད་རེད་ད། ད་ཐང་ལ་རྟ་རྒྱུག་འདུག་མ་མཐོང་ན་ཞ་ར་རེད་བ། རི་སྟོང་པ་ལ་སྐད་རྒྱག་ནས་མ་གོ་ན་འོན་ཏོ། ད་དེ་འདྲ་ནི་ཡིན་གྱི་མ་རེད་ང་ཚོ། ད་ང་ཚོ་མི་མང་ཚོ་དགའ་སྤོབས་ཅིག་ག་རེ་སྐྱེ་འོར་ལབ་ན་ད་ད་རིང་འདི་ལ། འོ་ཡ་ད། ཚང་མ། དོན་ཡོང་གི་འདུག་ཨ། རེ་རེ་བྱས་ནས། ད་ད་ལྟ་ལྟ་ཞིག་ད་རིང་འདི་ལ་ཡང་རྒྱུ། ད་ལྟ་ང་ཚོ་ད་ལྟ་འདི་རེད་བ་ཆུ་ཚོད་10་པ་11། ད། ཆུ་ཚོད་2་རྗེས་ལ་ཨ་ནི། གྲོས་ཚོགས་ཡང་རྒྱུ། ཚུགས་རེད་བ་དེ་རིང་མཐའ་མ་དེ་རེད་བ། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ད་ང་གད་མོ་ཤོར་གད་མོ། སྤྱི་འཐུས་21་དེ་ཁ་གྲག་ཡ་མི་འདུག་ད་དུས་རྒྱུན་དུ་དར་ནག་ཚོགས་པ་ཁ་ཤས་ཅིག་བཅའ་ཁྲིམས་རྟག་པར་བཏོན་བསྡད་མཁན་ད་གང་སྟོན་གི་འདུག་ལྟ་བ། ངས་ཐད་གཏོང་ནང་ལ་ག་རེ་ལབ་ཡ་འདུག་ལྟ་བ་ད། ད་ལྟད་མོ་ལྟ་ཆོག་རེད། དབྱིན་ཇི་ཚིག་ནང་ཡོད་རེད། What goes around comes around. ང་ཚོ་སྤྱི་ཚོགས་ནང་ལ་མི་དེ་ཚོ་གི་འཕྲལ་ཕུགས་རྒྱང་བསམ་བློ་མ་བཏང་ན། ད་ལྟ་གནད་འགག་འདི་ཆགས་ཀྱི་ཡོད་རེད་ད། སོ་སོ་གི་དཔེ་དེ་ལ་མ་བླངས་པ་ཡིན་ན། མི་ཕར་ཕྱོགས་ཀྱི་ག་ཅི་ལ་དཀར་པོ་དང་ནག་པོ་བཟོས་བྱས་ནག་པོ་ལ་དཀར་པོ་བཟོས་བསྡད་པ་ཡིན་ན་སོ་སོ་ལ་ད་ག་རང་སླེབས་ཀྱི་ཡོད་རེད། ད་ཁ་སང་དུ་བ་ག་རེ་ལབ་དགོས་རེད་ཟེར་ན་དར་ནག་ཚོགས་པ་དེ་ཚོ་གི་རྩ་ག་ས་ཉམས་པ་སླར་གསོ་དེ་ད་རྒྱལ་བ་རིན་པོ་ཆེ་གི་གསུང་ཚང་མ་དེ་ག་ས་ཕ་གི་གྲོས་ཚོགས་ཚོགས་ཡ་ད་ཚང་མ་ད་ང་ཚོ་ཐོབ་རེད། རྒྱལ་བ་རིན་པོ་ཆེ་གི་གསུང་སོ་བ་ད། ད་རྒྱལ་བ་རིན་པོ་ཆེ་མཛད་དཀའ་ག་ཚད་ཆགས་ཀྱི་ཡོད་རེད། ད་འདི་འདྲས་རྒན་གོག་འདི་ཚོ་ག་ཚད་སེམས་པ་ནང་ལ་འདི་སླེབས་རེད་ཧ་གོ་ན། རྒན་གོག་འདི་ཚོ་མགོ་སྐོར་བཏང་དགོས་རེད་བ། གཞན་པ་ད་དེང་སང་གཞོན་སྐྱེས་ཚང་མ་young educated བསམ་བློ་བཏང་ཤེས་མཁན་རེད། ཁོང་ཚོ་ནམ་ཡང་མགོ་འཁོར་གི་མ་རེད། སྐད་ཆ་འདི་དོན་ཡོང་གི་རེད་བ། ད་རྒན་གོག་འདི་ཚོ་སྙིང་རྗེ་ཤེས་རྒྱ་ཐོས་རྒྱ་གས་ཀུ་ཅོ་ཡོད་མ་རེད། ད་ཁོང་ཚོར་མགོ་སྐོར་ད་ལྟ་བར་དུ་བཏང་ནས་འགྲོ་གི་ཡོད་རེད། ད་ལྟ་ང་ཚོ་སྤྱི་ཟུར་བཀའ་ཟུར་མི་རབས་རྒན་པ་འདི་སྔོན་མ་གི་སྣང་བ་འདི་ད་ལྟ་ཤར་ནས། སྐྱག་ལང་ཤོར་ནས་ད་རིམ་པ་འདི་འགྲོ་གི་རེད་བསམ་ནས། རྒྱ་མི་གི་སྲིད་བྱུས་འདི་འགྲོ་གི་རེད་བསམ་ནས་ཡང་བསྐྱར་ཡང་བསྐྱར་བྱས་པ་ཡིན་ན། དཔེ་ད་མི་མང་མང་པོ་ཅིག་རྒན་པ་མང་པོ་ཅིག་རྒན་གོག་དེ་ཚོ་སྙིང་རྗེ། དཔེ་ཡིད་ཆེས་ཐག་ཆོད་དར་ནག་ཚོགས་པ་གི་མ་བིན་སྤྱི་འཐུས་22་དེ་ཚོ་གི་མ་བིན་དང་ཆོལ་ཁ་དཔུང་ཤུགས་སྒང་ལ་ཆགས་རེད། ཆོས་ལུགས་དེ་ཚོ་དགོས་ཀྱི་མེད་ལ་ད་རྒྱུ་མཚན་དེ་མཐོང་གི་འདུག་ད། ད་རིང་འདི་ལ་སུ་འདུག་ད། བོད་གཞུང་ལ་དམངས་གཙོ་སྲུང་སྐྱོབ་བྱེད་མཁན་བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་སུ་རུ་འདུག་ད་དེ་རིང་མཐོང་སོང་། སྤྱི་འཐུས་གྲྭ་ར་བ་འདི་གི་ནང་ལ་དོན་སོང་བ་ད། སུ་རུ་འདུག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་རུ་འདུག་བསམ་ཕོད་མཁན་བཤད་ཕོད་མཁན་ཚང་མ། ད་འདི་ཚོ་སྡུག་ཅག་རེད་ལབ་དགོས་རེད་ད། ཁྱེད་ཚོ་ལ་ད་ཡ་རེད་འདོད་མི་མང་ཚོ་ད་གཉིད་སད། ད་གཉིད་སད་ཡ་ཡིན་ན་དུས་ཚོད་གཉིད་སད་ཡ་གི་དུས་ཚོད་རེད་བ་ད། ང་ཚོའི་སྤྱི་ཚོགས་འདི་ག་རེ་ཆགས་ཀྱི་རེད་ལབ་ན་གཞུག་མ་རེད་བ། སྙིང་རྗེ། དམངས་འདི་སྐྱོ་བོ་སྐྱོ་བོ་རང་ལ་བསྡད་ཡོད་རེད་བ། འདི་གས་ལ་justice་རག་གི་མ་རེད། དྲང་བདེན་འདི་རག་གི་མ་རེད། གཞུང་གི་མི་ཁ་ཤས་ཅིག་ག་རེ་བྱེད་ན་འདི་སྒང་ལ་འགྲོ་གི་རེད། སྐྱོ་བོ་འདི་སྐྱོ་བོ་རང་ལྷག་བསྡད་རེད། ད་ལྟ་སྐྱོ་བོ་འདི་ལ་ག་རེ་རག་གི་ཡོད་རེད་ད། ཁ་ནས་གྲག་ཡ་མེད་སྐྱོ། ཐོབ་ཐང་ནི་རག་ཡ་མེད་སྐྱོ། ཨ་ནི་ཁོ་རང་ཚོ་གི་ག་རེ་བྱེད་པ་ཡིན་ན་འདི་སྒང་ལ་འགྲོ་གི་རེད། ད་དེ་འདྲར་ད་ལྟ་བར་དུ་སྔ་ཕྱི་བར་ལ་སྤྱི་འཐུས་ཁོ་རང་ན་འདི་ནང་ར་བ་ན་བསྡད་བསྡད་ནས་མི་ཚེ་ཁོ་རང་གང་ཚང་བསྡད་མཁན་འདི་འདྲ་དེ་ཚོ་ལྟ་རེད་ད། ད་དེ་རེད་ཁ་གྲག་ཡ་མི་འདུག་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་རེད། འདི་རེད་ལ་རྒྱལ་བ་རིན་པོ་ཆེ་མཛད་དཀའ་རྐྱང་རྐྱང་བཟོས་ནས་རྒྱལ་བ་རིན་པོ་ཆེ་གི་མིང་འདི་བྲིས་ན་མི་མང་མགོ་འཁོར་གི་ཡོད་པ་གི་ཧ་གོ་གི་རེད། སྔོན་མ་ཡིན་ན་ད་ག་པར་འགྲོ་གི་རེད་འདི་འདྲས། དངོས་གནས་བློ་ཕམ་ཡའི་གནས་ཚུལ་ང་ཚོའི་སྤྱི་ཚོགས་དེ་འདི་འདྲའི་སྒང་ལ་ལས་བསྡད་ཡོད་རེད་ད། ང་ཚོའི་སྤྱི་ཚོགས་དེ་ད་ཡར་རྒྱས་ག་དུས་འགྲོ་གི་རེད་ད། backward་འགྲོ་གི་འདུག་མར་ཕྱི་ལྟས་ལོག་འགྲོ་གི་འདུག་ཡར་འགྲོ་གི་མི་འདུག་བློ་ཕམ་དཔེ་རེད་ད་དངོས་གནས། ཨ་ནི་སྤྱི་ཚོགས་ནང་ལ་སྐད་ཆ་དྲང་པོ་བཤད་བསྡད་མཁན་དེ་ཚོ་ལ་དགའ་གི་མ་རེད། ད་ད་རེས་རྣམ་པ་ཚོ་ལ་ངས་དགོངས་དག་ཞུ་ཡ་ཡིན་རོ། ཁྱེད་རང་ཚོ་གི་རྣ་བ་མ་འགྲོ་མཁན་ཡོད་རེད། སྐུ་མཁྱེན་རྣ་བ་མ་འགྲོ་ན་འདི་ནས་ངས་འདི་ནས་བཏང་བཞག་ཞུ། ངས་འདི་སྐད་ཆ་བཤད་རྒྱུ་དེ་ཚང་མ་སྤྱི་པ་ལ་ཕན་ཐོགས་ཡ་ཅིག་དང་སྤྱི་པ་མི་དམངས་ལ་གོ་རྟོགས་སྤྲད་ཡ་ཧ་གོ་ཡ་གོ་ཐོས་ཡ་ཅིག་སོ་སོ་མི་རེ་རེ་ལ་འགན་ཅིག་ཡོད་རེད། གཞུང་འདི་སོ་སོ་གི་རེད། ང་ཚོ་ཚང་མའི་གི་གཞུང་ཅིག་ཡོད་རེད། འདི་སོ་སོ་གི་ཡིན་ལབ་ཡ་གི་ཆ་ཤས་ཅིག་ཆེད་དུ་སྐད་ཆ་བཤད་དགོས་རེད། འདི་གོ་རྟོགས་སྤེལ་དགོས་རེད། ད་ང་ཚོ་གི་དམངས་གཙོ་འདི་ག་རེ་གི་དམངས་གཙོ་རེད་ད་འདི། ང་ཚོ་མ་འོངས་པ་ལ་རུས་སོང་ན་ག་འདྲས་ཅིག་ཆགས་ཀྱི་ལབ་ན་ནེ་པཱལ་གྱི་རྒྱལ་ཁབ་ཅིག་འདུག་ཨ། ནེ་པཱལ། ནེ་པཱལ་ནེ་པ་ལི་གི་མི་དེ་ཚོ་རོ། ད་མི་རབས་ནས་མི་རབས་རོ། ལུང་པ་འདི་ལ་ཚྭ་གཅིག་བཟོ་ཐུབ་ཀྱི་ཡོད་མ་རེད། ལུང་པ་འདི་ལ། ལུང་པ་འདི་གི་མི་རྒྱལ་ཁབ་ཡོད་ལབ་པ་ཙམ་ངོ་ཚ་ཡ་རེད་ད། དཔལ་འབྱོར་ནི་འཛམ་བུ་གླིང་ན་ད་རྐུབ་ཀྱི་གྲལ་ན་སླེབས་འདུག་མི་རིགས་སྐྱོ་ཤོས། འཛམ་བུ་གླིང་ག་ས་ག་ལ་གཡོག་པོ་བསྡད་བསྡད་མཁན་ལུང་པ་དེ་འདྲ་རེད་ད། དེ་ཚོ་དམངས་གཙོའི་རྒྱལ་ཁབ་རེད་འདུག་པས་ད། སྒང་གཅིག་གཉིས་ཀྱིས་ཟིན་བྱས། ཨ་ནི་སྒང་དེ་ཚོ་གིས་གཞུ་རེས་རྩེ། གནས་སྐབས་སྐབས་དང་དུས་ལ་གཞུ་རེས་རྩེ། འདི་འདྲས་བྱས། བསད་རེས་རྩེ། གཏུབ་རེས་རྩེ། འདི་འདྲས་བྱས་བྱས། འདི་འདྲས་འཁྱོལ་རེད་མི་ཚེ། ནེ་པཱལ་རྒྱལ་ཁབ་དེ། ང་ཚོ་གི་དཔེ་ད་ག་རང་ལ་འགྲོ་གི་ཡོད་རེད་ད། ང་ཚོ་གི་སྤྱི་ཚོགས་དེ་འགྲོ་སྟངས་དེ་ཨེ་འདྲས་འགྲོ་གི་ཡོད་རེད། མ་འོངས་པ་ལ་དེ་འདྲས་འགྲོ་བསྡད་པ་ཡིན་ན་མགོ་སྐོར་ནང་ཐེབས་དེ་ནི། ཨ་ནི་མི་སྒེར་ལ་ཟུར་ཟ་བྱེད། ཨ་ནི་མི་སྒེར་དེ་ལ་གདོན་འདྲེ་རེད། གདོན་འདྲེ་བསྟེན་མཁན། འོ་གྲྭ་ལོག་རྐུ་མ། ཨ་ནི་ག་རེ། འདི་འདྲས་རྐྱང་རྐྱང་གི་ཟུར་ཟ་བྱེད་ཡ་དེ་ཚོ་རྣམ་དཔྱོད་མེད་སྐྱོ། མི་གི་སི་ཊེན་ཌར་དེ་ཚོ་ག་པར་སླེབས་ཀྱི་ཡོད་རེད་ད་དེ་ཚོ། ར་ལངས་ཆང་ལ་ག་རེ་བཤད་བཤད་དྲན་དྲན་བཤད། མི་མང་མགོ་སྐོར་བཏང་ཐུབ་ཐུབ་བཏང་། ག་ཚད་ཕ་ཚད་བཏང་གི་ད། ཨ་ཡ། དཀོན་མཆོག་སེམས་པ་སྐྱོ་ཡ་རེད། རྣམ་པ་དངོས་གནས་བློ་ཕམ་གྱི་གནས་ཚུལ་རེད་བ་དེ་ཚོ། ད་ད་རིང་ང་ཡང་བསྐྱར་ང་ཚོ་གྲོས་ཚོགས་འདི། སྤྱི་འཐུས་ལྷན་ཚོགས་དང་ཚོགས་འདུ་འདི་ཡང་བསྐྱར་ང་རང་ཚོ་ཚང་མ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། དོ་སྣང་སྤྲད་རོགས་གནང་། ད་མི་མང་ཚོ་དངོས་གནས་ཁོ་རང་གཉིད་སད་ཤག་སྤྱི་བཏང་གི་མང་པོ་ཅིག་ཁ་ཕྱོགས་བསྒྱུར་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། མཆན་སྤྲད་མཁན་ནང་ལ་མང་པོ་ཅིག་འདུག་དེང་སང་བློ་བསྒྱུར་མཁན། ཨོ་ད་འདི་རེད་ཤག་ལབ་ཡ་ཅིག་དངོས་གནས་སྔོན་མ་གི་ཁ་ས་དཀྱིལ་ལ་བསྡད་བསྡད་མཁན་ཤུགས་ཆེན་པོ་ཅིག་ད་ཅིག་དྲང་བདེན་སྒང་ལ་གཞི་ནས་ཐོན་ཡས་ཀྱི་ནུས་པ་འདི་སླེབས་ཀྱི་འདུག་ཐུགས་རྗེ་ཆེ་གནང་། འདི་ཐོན་པ་ཡིན་ན། རྣམ་པ་ཚོ་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་དང་སྤྱི་པའི་ཞབས་ཕྱི་ཞུ་གི་ཡོད་རེད། མི་ངན་འདི་ཚོ་གིས་མི་རེ་རེ་ལ་སྡུག་ཅག་ལབ་ལབ་ལབ་འདི་ལ་ཞེད་བསྡད་ན་ག་ཚད་བར་དུ་ཞེད་གི་ད། ག་ཚད་བར་དུ་ཞེད་གི། ད་དུས་རབས་21་རེད། ང་ཚོ་གི་འདི་གི་ནང་ལོགས་ལ་ད་དངོས་གནས་གཞོན་སྐྱེས་མང་པོ་ཅིག་ཡར་འགྲོ་དགོས་འདུག་ད་གོ་སྐབས་རག་གི་རེད། དམངས་གཙོ་འདི་ཧ་གོ་ན་གོ་སྐབས་རག་གི། གཞན་པ་གོ་སྐབས་རག་གི་ཡོད་མ་རེད། རྒན་སྒང་གི་ད་ལྟ་ཟིན་བསྡད་ཀྱི་ཡོད་རེད། ཕ་གི་ལ་ཁ་ཤས་ཅིག་གིས་ཟིན་བསྡད་ཀྱི་ཡོད་རེད། ཁོང་ཚོ་གིས་བཅུག་གི་ཡོད་རེད་ད་ལྟ་གཞུང་འདི། འོ་འདི། ང་ཚོ་མི་མང་དེ་ངོ་ཤེས་པ་བྱེད། ཧ་གོ་བ་བྱེད། ལག་པ་རྒྱབ་དང་མདུན་ཧ་གོ་བ་བྱེད། ད་ལྟ་སྔ་ཕྱི་བར་གསུམ་ལ་དཀའ་ངལ་སྤྲད། མི་མང་དཀྲུག་དཀྲུག་ད་ལྟ་བར་དཀྲུག་བཏང་མཁན་ཚང་མ་ད་ག་པར་འདུག་ད་ལྟ། ད་ཁ་ཤས་བཀའ་བློན་རག་མ་སོང་། སྙིང་རྗེ། ང་ནི་ཤ་ཚ་ཡོད་འདུག་ད། ད་དམིགས་ཡུལ་འགྲུབ་ཡོད་མ་རེད་ཁོང་ཚོ། ང་གད་མོ་ཤོར། ད་རྒྱ་རི་སྒྲོལ་མ་ལགས་བཀའ་བློན་ཆགས་ད། ཨ་ནི་ད་ལྟ་ཐར་ལམ་བཀའ་བློན་རེད། ང་ཚོ་བཀའ་བློན་སྔོན་མ་བཀའ་བློན་རྙིང་པ་ག་འདྲས་ཡོད་འཇོན་ཐང་རེད་བ། ད་དེ་ཚོ་གང་བཤད་ར་བཤད་མེད། ཨ་ནི་རྣམ་པ་ཚོ་ད་ང་ཚོ་མི་མང་ཚང་མ་ལ་འབོད་སྐུལ་གཅིག་ཞུ་ཡས་འདུག་སྐད་ཆ་ཕྱོགས་གཉིས་ཀ་ནས་ཉན་རོགས་བྱེད། རྣམ་པ་ཚོ་ཐུགས་རྗེ་གཟིགས། དེ་ནས་སོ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 ་ཐག་བཅད་རོགས་བྱེད། མི་གི་འོག་ལ་མ་འགྲོ། མི་གི་འོག་ལ་འགྲོ་ན་ད་རིང་འགྲོ་གི་རེད། སང་ཉིན་འགྲོ། སང་ཉིན་ཉི་མ་གཅིག་ཁྱོད་རང་བསྡད་ས་ལ་བསྡད་བཅུག་གི་མ་རེད། མི་གི་གཡོག་པོ་ཆགས་ཀྱི་རེད། སུ་ལ་གྱོང་རག་གི་རེད་ལབ་ན། རྒྱལ་ཁབ་འདི་ལ་གྱོང་རག་གི་རེད། རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་ཆགས་ཀྱི་རེད། དྲང་བདེན་སྒང་ལ་རྒྱུགས། སྐད་ཆ་ཚང་མ་ཉན། དཀྲུག་ཤིང་སློང་མཁན་ལབ་མཁན་འདི་ག་འདྲ་ཅིག་ལ་ལབ་དགོས་རེད་ལབ་པ་ཡིན་ན། སྤྱི་ཚོགས་ནང་ལ་ཁ་ཤས་ཤིག་འདུག་མགོ་མ་ཚོས་མཁན་འདི་འདྲ། ད་ངོ་ཚ་བ་ལ། ད་ཡིན་ན་སྐད་ཆ་འདྲ་མི་འདྲ་བཤད། དཀྲུག་ཤིང་སློང་གི་འདུག་ངོ་ཚ་ཡ་རེད། དཀྲུག་ཤིང་སློང་མཁན་ལབ་ན་ག་འདྲ་ཅིག་ལ་ལབ་དགོས་རེད་ལབ་ན། མི་གཅིག་གིས་མ་ཡིན་པ་དེ་ལ་ཡིན་པ་བཟོས། ཡིན་པ་དེ་ལ་མ་ཡིན་པ་བཟོས། པར་འདྲ་མི་འདྲ་སྡུག་ཅག་དེ་འདྲ་བཟོས། མི་གཅིག་ལ་ཌི་ཧྥེ་མེ་ཤིན་བྱས། ཌི་ཧྥེམ་བྱེད་ཡ་དེ་བྱས། མི་སྒེར་ལ་གང་ཟག་ལ་སྐྱོན་བརྗོད་བྱེད་ཡ་བྱས། སྡུག་རེ་སྡུག་ཚད་བྲིས་ཡ་དེ་བྱས། དེ་ག་བ་ལ་སླེབས་ཀྱི་མ་རེད། ང་ཚོ་གི་སྤྱི་ཚོགས་ཀྱི་གནས་བབ་དེ་འདྲ་ཅིག་ལ་བབས་པ་ཡིན་ན་རོ། ད་སྐད་ཆ་མདུན་ལ་བཤད་ན་ངོ་ཚ་ཡ་རོ། འཛམ་བུ་གླིང་ད་ལྟ་རོ། དམངས་གཙོ་གི་ད་ལྟ་ད་ ལུང་པ་སྟོབས་ཆེན་རྒྱལ་ཁབ་བཞི་ལྔ་ཅིག་གིས་ད་ལྟ་རུག་རུག་བྱས་བྱས། ཨ་ནི་རྒྱ་ནག་ལ་ད་ལྟ་ད་ང་ཚོ་ག་འདྲས་རྒྱ་ནག་ལ་ལྟར་གས་ད་ཁ་གཏད་བཅག་གས་བྱས་བྱས་ད་ལྟ་བགྲོ་གླེང་བྱས་བསྡད་ཡོད་རེད། འཇར་པན་གཙོ་བོ་ཁྲིད་ནས་རྒྱལ་ཁབ་ཀྱི། སྔས་མ་ཡིན་ན་འཇར་པན་འདྲ་བོ་ཅིག་ཡིན་ན་རྒྱ་ནག་ལ་ཁྱོན་ནས་དགའ་གི་ཡོད་མ་རེད་བ། ཁོང་ཚོ་ལ་རྒྱབ་སྐྱོར་འདི་སྤྲད་ཐུབ་ཀྱི་ཡོད་མ་རེད། ཨ་རི། ཁེ་ན་ཌ། ད་ལྟ་ཨོ་སི་ཁྲུ་ལི་ཡ། ཏག་ཏག་ཅིག་ཁ་ཐུག་སྤྲད་ཐུབ་ཀྱི་ཡོད་མ་རེད། རྒྱབ་ལོགས་ནས་ཏིས་ཏིས་རོགས་པ་བྱེད་ཡ་མ་གཏོགས། གང་ཡིན་ཟེར་ན་ཁོང་ཚོའི་གི་དཔལ་འབྱོར་ལ་འབྲེལ་བ་ཤུགས་ཆེ་དྲགས་ནས། ད་ད་ལྟ་ཚང་མ་མཉམ་རུབ་བྱས་ནས་ད་ལྟ་ཁོང་ཚོ་བགྲོ་གླེང་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་རྒྱབ་ལོགས་ནས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ད་ལྟ་Five Eyes Intelligence འདི་ཚོའི་ལས་ཀ་བྱེད་ཀྱི་ཡོད་རེད། ད་ལྟ་འགྲོ་བཞིན་པ་རེད། འཛམ་བུ་གླིང་འདི་ནང་ལ་རྒྱ་ནག་ལ་ཁ་གཏད་ཡས་ཀྱི་ད་ད་ལྟ་ཛ་དྲག་རྒྱ་ནག་ཉེན་ཁ་ལྗིད་ཤོས་ཅིག་ཆགས་ཀྱི་ཡོད་རེད། ད་འཛམ་བུ་གླིང་ཚང་མ་གིས་ཏག་ཏག་བཟོ་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ང་ཚོ་རྒྱ་མི་ལ་ངོ་དགའ་དཔེ་ལེགས་བཤད་ལབ་ཀྱི་ཡོད་རེད་ད། རྒྱལ་དར་སྟོན་མ་ཡོང་ལབ་ཀྱི་ཡོད་རེད་ད། ད་ལྟ་latest news བོད་ནང་ལོགས་ལ་ལུང་པ་མང་པོ་ཅིག་ལ་ད་ལྟ་བོད་ཡིག་བསླབ་མ་ཆོག་པ་བཟོ་གི་འདུག་བ། ད་ལྟ་ཡི་ད་དུང་མ་མེད་པ་བཟོས་ལ་ནི། མི་རིགས་རྩ་མེད་བཏང་གི་འདུག་བ། ད་དུང་རྒྱ་མི་ལ་དཔེ་ལེགས་འཁྲབ་འདི་བྱེད། ཨ་ནི། SFT རྒྱལ་བ་རིན་པོ་ཆེ་ཁ་གཏད་མཁན་རེད། གཞོན་ནུ་རྒྱལ་བ་རིན་པོ་ཆེ་ཁ་གཏད་མཁན་རེད། རང་བཙན་ལྟ་བ། འདི་འདྲས་ཀྱི་ལག་ཆ་བེད་སྤྱོད་བཏང་ནས་མགོ་སྐོར་ཐེབས་ནས་འདི་ནང་ལོགས་ལ་རྒྱ་མི་གི་ལས་ཀ་བྱེད་མཁན་མང་པོ་ཡོད་ཙང་གི་བྱེད་ཀྱི་ཡོད་རེད། ད་དེ་དམིགས་ཡུལ་འདི་རེད། ད་གཞན་པ་གང་ཡང་མ་རེད། ད་ད་ལྟ་བོད་རྒྱ་འབྲེལ་མོལ་གྱི་སྒང་ལ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གིས་ཕ་གི་ལ་ད་བོད་རྒྱ་འབྲེལ་མོལ་གྱི་འདི་མང་པོ་ཅིག་འདི་བྱེད་དོ། གསལ་བསྒྲགས་བྱེད་དོ། དེ་ཚོ་ཚང་མ་ཁྲིམས་མཐུན་སྒང་ལ་རེད་པས། ད་དེ་ཚོ་བགྲོ་གླེང་སླེབས་ཀྱི་རེད། ད་ལྟ་ག་ལེ་ག་ལེ་དེ་ཚོ་ཚང་མ་སླེབས་ཀྱི་རེད། ང་ཚོ་ཁྲིམས་འགལ་གྱི་ལས་ཀ་དཔེ་མང་པོ་ཆགས་ཡོད་རེད། ད་དཔེ་མང་པོ། ང་ཚོ་བོད་རྒྱལ་སྤྱིའི་མི་མང་ད་གཉིད་ཚད་ན་ཚད་རན་རེད། རྣམ་པ་ཚོ་དགོངས་དག་ད་རེས་ངས་ཞུ་ཡ་དེ་ངའི་གི་སེམས་ཀྱི་ཚོར་བ་ནང་ཞུ་གི་ཡོད། ང་ཚོའི་གི་ད་རྒྱལ་ཁབ་དེ་མར་མ་ཟག་ཡ་ཆེད་དུ་ལ་སེམས་འཚབ་བྱེད་ཅིག་བཤད་ཀྱི་ཡོད། འོ་དེ་འདྲ་རེད། རྣམ་པ་ཚོ། ང་ཚོ་ཚང་མ་ད་དངོས་གནས་ཁོ་རང་ཆོལ་ཁ་ཆོས་ལུགས་ལབ་ཡ་དེ་དབྱེ་འབྱེད་ཡོད་མ་རེད། ད་ལྟ་ཡོད་མ་རེད། ད་མི་ཁ་ཤས་ཅིག་གིས་བཟོས་བཞག་རྒྱུ་ཅིག་རེད་མ་གཏོགས་མགོ་སྐོར་བཏང་ནས། འདི་ཚང་མ་རྣམ་པ་ཚོ་རྩ་བ་འདི་ག་ནས་སླེབས་འདུག་ད་རེས་ངས་ཡག་པོ་བྱས་ནས་རྣམ་པ་ཚོ་བསམ་བློ་360་degree ནང་བསམ་བློ་བཏང་བྱེད་རོགས། ངས་ཀྱི་ལབ་བསྡད་རྒྱུ་བསམ་བློ་བཏང་རོགས་བྱེད། འདི་སུ་གཅིག་གིས་བྱས་ཡོད་མ་རེད། འདི་བློ་བཟང་སེང་གེ་མ་རེད། སྐུ་ངོ་སྤེན་པ་ཚེ་རིང་མ་རེད། རྩ་བ་འདི་ག་ནས་སླེབས་རེད་ལབ་ན། སྒང་ཁ་ཤས་ཅིག་གིས་བཅུས་བྱས་དབང་ཆ་ཟིན་ཡའི་ཆེད་དུ། ང་ཚོ་མི་ཚང་མ་གཤིས་ཀ་བྲན་གཡོག་ལ་གཡུག་ཡས་བླུག་ཡས་ཆེད་དུ་བཟོས་རྒྱུ་རེད་དེ། དོན་རྡོག་རྡོག་འདི་དེ་སླེབས་ཀྱི་ཡོད་རེད། ད་རྩ་བ་འདི་འདི་ནས་རེད། དེ་ནས་ཨ་ནི་ཡ་ག་ཁྲམ་རེད། ཁྲམ་ས་འདི་སྤེན་པ་ཚེ་རིང་དང་སྲིད་སྐྱོང་ག་ས་འདི་བློ་བཟང་སེང་གེ་ལ་ཐུག་རྒྱུ་རེད། རེད་བ། གཞན་པ་གང་ཡང་མ་རེད། འདི་གཞི་སྒང་ལ་བཞག་ནས་རྒྱལ་བ་རིན་པོ་ཆེའི་མཚན་འདི་བེད་སྤྱོད་བཏང་། ཟམ་གདོང་རིན་པོ་ཆེའི་མཚན་འདི་བེད་སྤྱོད་བཏང་། ཨ་ནི་དེ་འདྲའི་བྱས་ནས་དཀྲུག་རྒྱུ་རེད། འདི་དཀྲུག་མཁན་གྱི་བསླབ་བྱ་རྒྱག་མཁན་དང་བསླབ་མཁན་དང་རྩ་བ་འདི་ག་ནས་སླེབས་ཀྱི་ཡོད་རེད་ལབ་ན། མར་བཏང་ཡོང་མཁན་འདི་ནི་འདི་དར་ནག་ཚོགས་པ་ལ་བཏང་ཡོང་མཁན་འདི་ཚོ་འོ་བཀའ་ཟུར་སྤྱི་ཟུར་རྒན་པ་འདི་ཚོ་རེད། རྡོག་རྡོག་བཤད་ན་འདི་རེད། ད་རྣམ་པ་ཚོ་འདི་ཧ་གོ་བ་བྱེད། གཞན་པ་ཡོད་མ་རེད། ད་ཁམས་པ་གིས་ཨ་མདོ་ལ་དགྲ་སྡང་བ་དང་ཨ་མདོ་གིས་ཁམས་པ་ལ་དགྲ་སྡང་བ་འདི་ཡོད་མ་རེད། རྣམ་པ་ཚོ་རྒྱུད་འདི་ཡག་པོ་བྱས་ནས་རྩ་བ་འདི་ལ་འགྲོ་ད། ཐུག་ས་འདི་རེད། འདི་ནས་ནས་སླེབས་རྒྱུ་རེད་ཚང་མ། སྐད་ཆ་གཅིག་ལ་སྐད་ཆ་གཉིས་བཟོས། གཉིས་འདི་གསུམ་བཟོས། ཨ་ནི་ན་ཚ་དུ་མ་སོང་ན་ཀན་སར་འདི་འཕེལ་ཡ་འདི་འདི་འདྲས་ཆགས་རྒྱུ་རེད། དེ་ཚོ་ཡིན་གཅིག་མིན་གཅིག་རྣམ་པ་ཚོ་སེམས་ནང་བཞག་རོགས་བྱེད། ང་ཚོ་ནང་ཁུལ་ལ་ག་རེ་བྱས་ནས་རྩོད་རྒྱག་དགོས་རེད། ང་ཚོ་གི་རྒྱུད་པ་ཅིག་ཡོད་རེད་བ། རྒྱུད་པ་ང་ཚོ་གི་ཇིན་ཅིག་ཡོད་རེད་བ། སྦྱིན་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ཚོར་བ་ཤུགས་ཆེན་པོ་བྱས། ཚོར་བ་འདི་གི་རོ་ཨ་ནི་སྐྱེ་སྒོར་ཚང་མ། མགོ་སྐོར་བཏང་མཁན་ཅིག་གིས་བཏང་། རྒྱུད་ཁོ་རང་འདི་འདྲ་སླེབས་རོགས། མགོ་སྐོར་བཏང་ནས་རྐྱང་རྐྱང་སླེབས་རྒྱུ་རེད། དཀའ་ངལ་འདི་མི་མང་སྙིང་རྗེ་དཀྱུས་མ་རྐྱང་རྐྱང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དཀྱུས་མ་རྐྱང་རྐྱང་ལ། འོ་འདི་འདྲ་རེད། ང་ཚོ་སྤྱི་ཚོགས་ནང་སྔོན་མ་ལོ་30 40་གི་སྔོན་ནས་རོ། ང་ཚོ་སྤྱི་ཚོགས་དེ་རོ་ད་ལྟ་ཞེ་པོ་ཅིག་སླེབས་ཚར་རེད། སྔོན་མ་ཡིན་ན་ཕྱི་རྒྱལ་ཁབ་ལ་འགྲོ་ཡ་རག་ཡོད་མ་རེད། བོད་གཞུང་གི་བཀག་རེད། འདི་མི་རེ་གཉིས་ཅིག་བཀག་རྒྱུ་རེད་ད། ད་ལྟ་ང་ཚོ་རྗེས་ལུས་ཐེབས་ཡ་འདི་རྒྱུ་མཚན་འདི་རེད། རྣམ་པ་ཚོ་འདི་ཚང་མ་བེག་ཝར་འགྲོ་གི་ཡོད་རེད་ད། ང་ཚོ་ད་ལྟ་རོ་འཛམ་བུ་གླིང་ཡར་རྒྱས་འགྲོ་གི་ཡོད་རེད། ང་ཚོ་མར་འགྲོ་གི་ཡོད་རེད་མར། སུས་བཟོས་རེད། ཁ་ཤས་ཅིག་གིས་བཟོས་རེད། བསམ་བློ་ཡག་པོ་བཏང་དགོས་རེད། ང་ཚོ་ཚང་མ་གཉིད་སད་དགོས་རེད་ད། ཁ་ཤས་ཀྱིས་ཆོལ་ཁ་ཆོས་ལུགས་སྒང་ལ་བེད་སྤྱོད་བཏང་ནས་བྱས་འདི་རོ། ཨ་ནི་ལྐུགས་པ་ལུག་འདི་ཚོ་གིས་བྱེད་ཀྱི་ཡོད་རེད་ད། ཨ་ནི་མཉམ་པོ་ལ་རེད་ད། འདི་བདེན་པ་རེད་ལབ་ནས། དོན་དངོས་པོ་དེ་སུ་ལ་ཁེ་ཕན་རག་གི་ཡོད་རེད། རྐུབ་བཀྱག་ཟིན་བསྡད་མཁན་དེ་ཚོ། ཁེ་ཕན་ལེན་བསྡད་མཁན་དེ་ཚོ། ལྐོག་ཟ་རེ་ཟ་བྱེད་བསྡད་མཁན་དེ་ཚོ། དེ་ཚོ་ལ་རག་གི་ཡོད་རེད། འོ་དེ་འདྲ་བཞིན་རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ནས་མཆན་སྡུག་ཅག་རེ་གཉིས་ཅིག་ཡོད་སྲིད་ཡོད་ཤག་ཤག་རེད། དེ་ཚོ་ལ་ཐུགས་རྗེ་ཆེ། ཁྱེད་ཚོ་སྣང་བ་མ་འགྲོ་བ་ཙམ་གྱིས་རོ། ཐུགས་རྗེ་ཆེ་ལབ་ཡིན། རོ། འོ་ཡ། ང་མ་དགའ་བ་བྱ་ཡ་ཅི་མེད། རྣམ་པ་ཚོ་ཚང་མ་ལ་ཨ་ནི་ཚེ་རིང་ལོ་བརྒྱ།